འདི་ལོ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་རྗེས་སུ་མི་ཚང་མས་སྲིད་འཛིན་འདེམས་ཐོན་ཌོ་ནལ་ཊམ་གྱི་ཐོག་དང་ཁོང་གིས་གཞུང་སྲིད་ཇི་ལྟར་འཛིན་སྐྱོང་གནང་མིན་གྱི་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་པ་རེད། ཁོང་ལ་རྒྱབ་སྐྱོར་བ་ཚོས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་འོས་ཤོག་མ་འཕེན་མཁན་ཚོའི་འཚོ་བའི་གནས་སྟངས་ཀྱང་ཇེ་བཟང་དུ་འགྲོ་རྒྱུ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། I think a lot of people across the ངའི་བསམ་ཚུལ་བྱས་ན་རྒྱལ་ཡོངས་ཀྱི་ནང་ལ་ཌོ་ནལ་ཊམ་གྱི་ཐོག་ལ་བསམ་ཚུལ་ནོར་འཁྲུལ་འཛིན་མཁན་ཚོ་ཡང་རང་གི་གླ་ཕོགས་ཇེ་མཐོར་དང་དངོས་ཟོག་གི་རིན་གོང་མར་ཆག་པ་དང་ས་མཚམས་བདེ་འཇགས་སོགས་ཀྱི་གནས་སྟངས་མཐོང་དུས་ཡ་མཚན་སྐྱེ་གི་རེད། ཌོ་ནལ་ཊམ་གྱིས་སུ་ཟི་ཝའི་སྲིད་འཛིན་ཕོ་བྲང་གི་སྤྱི་ཁྱབ་འགན་འཛིན་པར་བསྐོ་གཞག་གནང་བའི་ཐོག་ནས་སྲིད་འཛིན་འདེམས་ཐོན་གྱི་གཞུང་གསར་པ་ཞིག་སྒྲིག་འཛུགས་ཀྱི་ལས་དོན་དེ་དག་འགོ་འཛུགས་གནང་ཟིན་ཡོད་པ་རེད། འོན་ཀྱང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཁོང་རང་གི་སྤྱི་ཚོགས་དྲ་རྒྱའི་སྟེང་དུ་ཁོང་རང་གི་སྲིད་གཞུང་སྔ་མའི་དུས་རིང་ལ་རྒྱལ་ཚོགས་ཀྱི་གཞུང་ཚབ་པ་ནི་ཀི་ཧ་ལི་དང་ཕྱི་སྲིད་དྲུང་ཆེ་ཟུར་པ་མའིག་ཕོམ་པེ་རྣམ་གཉིས་ད་རེས་སྲིད་གཞུང་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་མ་རེད་ཅེས་གསལ་བསྒྲགས་གནང་ཡོད་པ་རེད། དེའི་བར་ན་ཌོ་ནལ་ཊམ་གྱིས་འོས་བསྡུའི་སྐབས་སུ་ཁས་ལེན་གནང་བ་གཞིར་བཟུང་ཁོང་རང་གི་སྲིད་དོན་གྱི་ཁ་གཏད་དགྲ་ཟླ་ཚོ་དང་ཁོང་གི་ཐོག་ལ་ཁྲིམས་དོན་སྐྱོན་འཛུགས་བྱེད་མཁན་ཚོ་ལ་འཁོན་ལན་སློག་མིན་གྱི་ཐོག་ལ་མི་མང་པོས་སེམས་འཚབ་བྱེད་བཞིན་པ་རེད། འདིའི་ཐད་ལ་ཌོ་ནལ་ཊམ་གྱིས་ཡང་ཡང་གསུང་དོན་བསྐྱར་ཞིབ་བྱེད་རྒྱུར། ཁོང་གིས་གྲུབ་འབྲས་ལམ་ལྷོང་ལྡན་པ་དེ་ནི་འཁོན་ལན་རེད་ཅེས་གསུངས་ཡོད། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རིས་ལ་རྒྱབ་སྐྱོར་གནང་མཁན་ཚོའི་ཐད་ལ་ད་ཆ་གནས་སྟངས་ལ་བསྐྱར་ཞིབ་གནང་རྒྱུའི་དུས་སྐབས་ཤིག་ཡིན་པ་རེད། The working class རྒྱལ་ཁབ་འདིའི་ལས་རྩོལ་མི་མང་རྣམས་ཁོང་ཁྲོ་བྱེད་བཞིན་པ་རེད། ཁོང་ཁྲོ་བྱེད་རྒྱུའི་རྒྱུ་མཚན་ཡང་ཡོད་རེད། ང་ཚོ་དེང་སྐབས་འཚོ་གནས་བྱེད་བཞིན་པའི་དཔལ་འབྱོར་འདིའི་ནང་ལ་མཐོ་རིམ་མི་སྣ་ཚོ་ལ་ཁེ་ཕན་ཧ་ཅང་ཡོད་པ་དང་། དེ་མིན་ལྷག་འཕྲོས་མི་མང་བརྒྱ་ཆ་60་ལྷག་ཙམ་ཞིག་ཉིན་རེའི་འགྲོ་གྲོན་མི་ལྡེང་བའི་དཀའ་ངལ་ནང་ལ་ཡོད་རེད། དེ་བཞིན་སྐུ་ཞབས་བྷར་ནི་སན་ཌར་སི་གིས་སྲིད་འཛིན་ཇོ་བྷའི་ཌེན་གཞུང་གི་གྲུབ་འབྲས་ཁག་ལ་བསྔགས་བརྗོད་དང་འབྲེལ། ད་དུང་ཡང་ལས་དོན་མང་དག་ཞིག་བྱེད་རྒྱུར་ལྷག་ཡོད་ཅེས་གསུངས་ཡོད་པ་རེད། ང་ཚོའི་ལས་རྩོལ་མི་མང་ཚོའི་ཆེད་དུ་སྟོབས་ཤུགས་ཅན་གྱི་སྒེར་བདག་སྡེ་ཚན་ལ་ཁ་གཏད་བཅར་ནས། ལས་རྩོལ་མི་མང་ཚོའི་བདེ་དོན་སྒྲུབ་ཐུབ་པའི་དཔལ་འབྱོར་འཆར་གཞི་ཞིག་གསར་སྐྲུན་བྱེད་རྒྱུའི་ཁས་ལེན་བྱེད་དགོས་ཀྱི་རེད། འོན་ཀྱང་དམིགས་ཡུལ་དེ་འགྲུབ་རྒྱུར་སྲིད་དོན་གྱི་ནང་ལ་འབྱོར་ལྡན་པའི་དངུལ་གྱི་ཤུགས་རྐྱེན་དེ་མེད་པ་བཟོ་དགོས་ཀྱི་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རེས་ཌོ་ནལ་ཊམ་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་མ་ཐག་ཞལ་པར་གྱི་ཐོག་ནས་འཚམས་འདྲི་གནང་སྟེ། ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ་ཞི་འཇམ་ལྡན་པའི་སྒོ་ནས་སྲིད་དབང་འཕོ་འགྱུར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།